འོངས་པ་ཁྱེད་ཚོ་དཔྲལ་ཀོག་སྒང་ལ་ཨོ་འདུག་བལྟས་བྱས་མ་འོངས་པ་འདི་སྤྱོད་པ་སློབ་མཁན་ཞེ་པོ་ཆགས་ས་རེད་ད་བསམ་ན། དངོས་གནས་བྱས་ན་ད་ལྟ་ནས་སློབ་སྦྱོང་མ་སྤྲད་ན་ཡག་ག་ཡོད་རེད། སོ་སོ་ཡིན་ནའི་སྤྱོད་པ་ངན་པ་ཞིག་བྱེད་དགོས་ཟེར་ན་སློབ་སྦྱོང་མ་བྱས་ན་ཡག་ག་ཡོད་རེད། ཁ་ཅིག་ནས་ཤེས་ཡོན་སློབ་སྦྱོང་གི་གོ་སྐབས་སྤྲད་མི་སྤྲད་ཀྱི་ཁྱད་པར་འབྱེད་དགོས་ཀྱི་ཡོད་ན་དཔྲལ་ཀོག་ལ་ག་འདྲ་བྱས་ནས་ལྟ་དགོས་ཀྱི་རེད། དཔྲལ་ཀོག་ལ་ལྟ་སྟངས་དེ་ཨ་ནི་ཁོ་དང་མོ་ཁྱོ་ག་གང་གི་དཔྲལ་ཀོག་ཡིན་མིན་ལ་ལྟ་དགོས་ཀྱི་རེད་པས། ཡང་མིན་ན་གང་ཟག་དེ་དང་དེ་གནས་ལུགས་དང་རྒྱུ་མཚན་རྩུབ་ཕོག་མཁན་ཅིག་དང་གནས་ལུགས་དང་རྒྱུ་མཚན་ཤེས་ཕོད་མཁན་ཅིག་ཡིན་དང་མིན་ལ་ལྟ་དགོས་ཀྱི་རེད། ཡང་མིན་ན་མི་དེ་ངོ་སྲུང་སྤྲེལ་ལད་བྱེད་མཁན་ཅིག་ཡིན་དང་མིན་ལ་ལྟ་བྱས་ནས་སློབ་སྦྱོང་གི་གོ་སྐབས་སྤྲད་དང་མི་སྤྲད་ཀྱི་ཁྱད་པར་དེ་འབྱེད་དགོས་ཀྱི་ཡོད་རེད། དབྱེ་བ་དེ་འབྱེད་དགོས་ཀྱི་ཡོད་རེད། ངོ་སྲུང་སྤྲེལ་ལད་ཅན་གྱི་ནུས་མེད་ཅིག་ཡིན་ན་མ་གཏོགས་དགེ་འདུན་སྐྱོང་སེལ་བྱེད་ཕོད་ཡག་གི་མི་ནུས་པ་ཅན་ཅིག་ཡིན་ན་དེ་གསོ་སྐྱོང་མ་བྱེད་དགོས་ཡག་དང་ཤེས་ཡོན་སློབ་སྦྱོང་གི་གོ་སྐབས་མ་སྤྲད་ཟེར་གྱི་ཡོད་རེད་པས། དྲང་བདེན་དང་སྤྱི་དོན་གྱི་སླད་དུ་ཡར་ཞུ་ཡར་བཙུགས་བྱེད་མི་ཕོད་ཡག་གི་མི་ནུས་མེད་ཅིག་ཡིན་ན་གསོ་སྐྱོང་བྱེད་དགོས་ཡག་དང་སློབ་སྦྱོང་གི་གོ་སྐབས་སྤྲད་དགོས་ཡག་དེ་མ་ཡིན་པ་ཅིག་ཅི་གསུང་བཀའ་སྒྲུབ་མི་བྱེད་མཁན་ཅིག་དང་གནས་ལུགས་དང་རྒྱུ་མཚན་གྱི་བདེན་པ་ཞུ་གཏུག་བྱེད་ཕོད་མཁན་གྱི་མི་ཅིག་ཡིན་ན་ཨ་ནི་དེ་ལ་ཤེས་ཡོན་གྱི་གོ་སྐབས་འདྲ་མཉམ་དེ་སྤྲད་དགོས་ཀྱི་མ་རེད་ལབ་བྱས་ནས་ད་ལམ་སྟོན་གནང་གི་ཡོད་རེད། ད་དེ་ཚོ་ཚང་མ་རང་བཞིན་གྱི་དྲི་བ་ཆགས་ཀྱི་ཡོད་རེད། མདོར་བསྡུས་ན། ད་ཁོང་གིས་དེ་འདྲ་གི་ཤེས་ཡོན་སློབ་སྦྱོང་སྤྲད་དང་མི་སྤྲད་དེ་མི་ཡི་སྤྱོད་པ་དང་ཐོབ་པ་གི་དཔྲལ་ཀོག་ལ་ལྟ་བྱས་ནས་ཁྱད་པར་འབྱེད་དགོས་རེད་གསུང་ཡག་བཀའ་མོལ་དེ་ཁོ་རང་གི་འོས་བསྡུ་སྐབས་ཀྱི་དེ་ནི་འདྲ་མཉམ་དང་ཆིག་སྒྲིལ་དང་ནུས་པ་མཉམ་སྤུངས་དང་ཨ་ནི་གོམ་པ་མདུན་སྤོས་ཟེར་ཡག་གི་འབོད་སྒྲ་དང་ཡོངས་སུ་རྒྱབ་འགལ་ཆགས་ཀྱི་འདུག་དེ་འདྲ་ཆགས་ཀྱི་ཡོད་པའི་ཆ་ནས་ཁོང་གིས་སྐབས་དེ་དུས་ཀྱི་སྲིད་སྐྱོང་འོས་བསྡུ་སྐབས་ཀྱི་འབོད་སྒྲ་དང་སྲིད་བྱུས་བསྒྲགས་གཏམ་དེ་ཚོ་མི་མང་ལ་དབུ་སྐོར་གཏོང་བ་རེད་པས། འདི་རང་བཞིན་གྱི་དྲི་བ་ཅིག་ཆགས་ཀྱི་ཡོད་རེད། མ་འོངས་པ་ཁྱེད་ཚོ་དཔྲལ་ཀོག་སྒང་ལ་ཨོ་འདུག་བལྟས་བྱས་མ་འོངས་པ་འདི་སྤྱོད་པ་སློབ་མཁན་ཞེ་པོ་ཆགས་ས་རེད་ད་བསམ་ན། དངོས་གནས་བྱས་ན་ད་ལྟ་ནས་སློབ་སྦྱོང་མ་སྤྲད་ན་ཡག་ག་ཡོད་རེད། སོ་སོ་ཡིན་ནའི་སྤྱོད་པ་ངན་པ་ཞིག་བྱེད་དགོས་ཟེར་ན་སློབ་སྦྱོང་མ་བྱས་ན་ཡག་ག་ཡོད་རེད།